འདི་ད་ད་ཁག་ད་སོང་གླུ་མ་ཟིག་ལོག་ད་ཁ། ད་ང་ཉ་ད་ཅིག་གླུ་མ་ཟིག་ཅིག་གི། ད་ཞིག་གི་ཨ་མའི་ཡང་མའི་གི་རང་གི་གླུ་སྐུ་དེ་ཞིག་གི་གཏོང་བ་ཟིག་ནི་ད་ཁ། དང་ད་ཅིག་གླུ་མ་ཟིག་ཅིག་ཡིན་མ་རེད་གོ། ཁྱོད་གང་སོང་དེ་རིང་། ཨོ་ང་དེ་རིང་ཨ་མ་དམག་ར་མ་གིར་སྒང་བསང་ཟིག་ཉི་མ་ཆ་གཅིག་གིས་ཁྱོད་མཐར་ཕྱིན་གི་འཇུག་དེ་ལྟར་སོང་ནས་བསང་ཟིག་ཨོ་ཁྱོད་ཚང་མཐར་ཕྱིན་ནས་ནི་རེད་ད། ད་ད་ལོ་ད་མཐར་ཕྱིན་གི་འཇུག་ཨོ། ང་ར་དེ་རིང་ཧ་མ་ཉིག་སློབ་གྲྭ་སྐྱེལ་བ་ཅི་ན་ད་བྱུང་ཁྱོད་འགྲོ་གི་ད་མཐར་ཕྱིན་གི། ཨོ་ལེ་ར། ད་ཁྱོད་སོ་ས་ཆེན་འདི་ར་ཆི་མོ་ཟིག་ཅིག་ཁྱོད་ངའི་ཁོར་ཡུག་ག་ཞིག་རེད། མཐོ་སྒང་གི་མཁའ་གི་སང་ནས་རི་ཆུ་ནགས་གསུམ་ར་མེ་ཏོག་མང་གི། ད་རུང་རྟ་ནོར་ལུག་གསུམ་འདུག་དང་སྐམ་ཚོགས་ཟིག་ཤན་ངའི་ཡ་མཚན་གྱི་ནི་ཆོག་ཡོད། ད་ཡིན་ནི་རེད་གོ། ལོ་ལོན་ཆེ་བཤད་ན། དང་མ་ད་བྱུང་རི་ལུང་ལྟ་བུར་བལྟས་ན་གཙང་ནི་ཟིག་རི་ཆུ་ར་ལྟ་བུར་བལྟས་ན་དྭངས་ནི་ཟིག་ད་ལྟ་ཡིན་འགྲོ་ར་ད་ཨ་ཆུ་རང་ད་ཆི་མོ་ཟིག་ལོག་ནི་མི་ཤེས། ད་སོང་ད་བཤད་ཐལ་གོ། ཡ་ཆི་ཟིག་ཁྱེད་བྱུང་ང་སོག་ཟིག་ཟིག་འདོད་ལས་བྱུང་། དུ་མོ་བསམ་ཚུལ་ཟིག་ནི་བྱུང་ངེས་ཡ་མེད་གི་འདོད་ནས་ན་ཐོབ་ཐང་མེད་གི། དུ་ཟིག་ཆེན་གི་ཁ་དཔེ་ཟིག་ར་བུ་མོ་རྣམས་གི་བཤད་གི་ཡིན་ཟིག་ཁ་ནས་ད་དུ་མོ་དུ་ཟེར་ནི་དྲི། དུ་མོ་ད་དུ་མོ་ཟེར་ནི་མ་རེད། ཨ་ལ་དུ་ཟིག་གི་རེད་འདི། ད་ངས་འདང་རྒྱབ་ནོ་ཞིག་ཧྲ། ཨ་ཆུ་ཚང་མ་གི་རང་གི་ཁོར་ཡུག་འདི་ཅིག་སྲུང་སྐྱོབ་ན་ཧྲ། ད་སྲུང་སྐྱོབ་རེ་ཡོད་ནི། དེ་ཟིན་ན་ཆུང་རེ་དགེ་རྒན་གི་ཆུ་བཤད་ནི་ད་ཁྱེད་ལ་འོང་གི། ད་ཡར་ལེ་འོང་ཡ། ཆུང་དུས་དགེ་རྒན་གི་ཁྱོད་རྒྱུན་དུ་སློབ་གསོ་གཏོང་རྒྱུ། རྩྭ་ཐང་གི་མེ་ཏོག་རང་རང་གང་འདུག་ལ་བཏོག་མི་ཉན། རང་གི་གཟུགས་མི་སྐྱིད་པ། ཤིང་ར་དང་དུ་ར་ཕྱོགས་གི་འདུག་མི་ཉན། ཧ་མ་བུ་རྐང་རྩ་ལག་ན་ཡོད། དེ་ད་ཆི་བཟོས་ནི་ཡིན་འདྲ། ཞབས་ཕྱི་འབའ་འབུ་ཅན་འདུག་ཨོ། ཞབས་ཕྱི་འབའ་འབུ་ཚང་མ་གནོད་སྐྱེལ་མི་ཉན་ཟེར་ནི་མིན་ནི། ཞབས་ཕྱི་འབའ་འབུ་གནོད་སྐྱེལ་ན་དེ་གི་ཧ་མ་ཡོང་བ་ཞིག་ནི་རང་གི་ཧ་མ་གནོད་སྐྱེལ་ནི། ཁྱེད་ལང་གི་ཟེར་ནི་མིན་ནི། ད་ད་སྐུ་མདང་རྒྱག་རྒྱུ་ན་ད་ཞིག་དེ་རིགས་དགེ་རྒན་བྱེད་ནོ་ཞིག་ད་ཆེན་པོ་རེད། ད་སློབ་གསོ་ཡང་ཐོན་པ་རེད། ཨོ། ད་ང་ནི་ལོ་རྒྱུར། ང་རྒྱུ་ཧོ། རྫོང་ཆེན་ལྷ་མོ། ནང་ཀ་ཆུ་ནོར་རྫ་ཡོད། ད་མི་ཞིག་ཡོད་ད་ནང་ཀ་ད་པ། ཨེ། ཨ་མ། ཨར་ཅག་ཏི། མ་ལྟ་ད། ངས་ཅག་ཏི་པ། ཁྱོད་དེ་ཡང་ནོར་རྫ་ལོང་། ཨོ་ལེ། ཁྱོད་དེ་རང་རེ་སོང་ཕི་དེ་ཡོད་མིན། མིན་གོ། དེ་ཡང་ད་ཁྱོད་དུ་གང་ནོ་ནི། ཁ་གི་ཤ་ནི། ཤིག་ཟིག་ང་ཁར་ཚང་འདི་འོང་། དེ་དྲི་ཁར་ཚང་ཆེ་གི་ཞིག་ཟི་ཆེ་ཀ་ག་རེ། ད་ངི་སེམས་སུ་བྱུང་ད་ལི་བཟང་ད་ཁྱོད་ཞིག་ཟ་ཟང་རྒྱུ་མ་འདུག་ལ་གོ། ཁར་ཚང་ནི་ཀ་པ་ར་མ་ཉི་ལ་གྲོང་འདི་ལ་ཅིག་ཉོ་གི་ཚང་རེད། དེ་ཁུ་ད་ང་ཡོང་ནི་བསྡད་དང་དེ་ནི་ང་ཤོང་གི་ཙོག་ཙི་ཡིན། ཁྱོད་ད་ཆ་གི་རེད། ཁྱོད་མ་འགུ་ཁྱོད་མ་འགུ། ང་ས་མར་ཀི་ཁྲི། ཁྱོད་མ་འགུ་རེད། ད་ཡིན། ངི་ཤོང་སློབ་འབྲིང་གི་སྐབས་འདི་འགྱོ་ས་འདུག་ས་ནི་པར་མང་རྒྱབ་ནས་དེ་རིང་འདི་ཧིན་པར་ཡག་ག་ཟིག་རྒྱག་མ་མྱོང་གོ། ནག་གཏམ་ནང་གི་འབྲོག་མོ་ངོ་མ་ཟིག་བཙལ་བ་ད་ཆུ་ལུག་དང་ད་རྙེད་དང་ཟིག་རེད་གོ། ད་ངི་ཆུ་བོ་བཀའ་དྲིན་ཞུ་ན་འགྲིག་ག། ཁ་ཏག་ཏག་བྱ་ལེ། ཞིག་ཟེར་གོ། པར་ཡག་ག་དོ་གོ། འདི་ཆུ་དུས་དེ། ཡག་ག་ཟིག་ཨ་མ་ཞིག་གོ། ཁྱོད་འདི་ཡོང་ང་པར་བླངས་འདུག་རོགས་གོ། རང་བྱུང་གི་མཛེས་ལྗོངས་པར་བླངས་ན་མ་ཡག་གི། འདི་ལྟ་ལེགས་ར། ངི་སེམས་ནི་དུར་ཁ་དེ་ན་ཤུགས་ཡག་ཁ་ཡག་ཏག་ཏག་བྱ་ལེ་ཁྱོད་འདི་ད། ཞིག་ཟེར་གོ། ད་ངི་ལས་ཀ་གཙོ་བོ་རང་བྱུང་གི་རི་ཆུ་ནགས་གསུམ་གི་མཛེས་སྡུག་ག་ལྟ་ཞིབ་བྱེད་རྒྱུ་རེད། དེ་གི་རི་སྐྱེས་རྩྭ་མི་འདྲ་དེ་ངོས་འཛིན་རྒྱུ་དེ་རེད། ད་ལྟ་མ་འོངས་པ་ཅིག་གནས་སྟངས་གི་གྲོགས་པོ་འགའ་རེ་རྩ་འཛུགས་ཡིན། དེ་གི་ཡང་ཅིག་རི་སྐྱེས་སྲོག་ཆགས་སྲུང་སྐྱོབ་རེད། ད་མཛེས་སྡུག་གི་ཕ་ཡུལ་འདི་བདག་སྐྱོང་དགའ་ཟིག་རྒྱུ་ནི་ད་ངི་མི་ཚེ་གི་འགྱུར་བ་མེད་ཕུགས་བསམ་རེད། ད་གཟོད་ཁྱོད་བཤད་ནི་བདེན་གི། ད་ཨར་ཀི་ཆུ་གསར་གསར་མོ་ཚང་མ་ཁྱོད་བསམ་ཚུལ་འདི་མོ་ཟིག་ཁྱིམ་ད། རང་བྱུང་གི་མཛེས་སྡུག་དག་ཅུང་ཅི་ཡག་ར་བྱེད་ཀྱི་མིན། དེ་ཡིན་འགྲོ་ར་ད། ད་འདི་མ་ར་སོང་ན་ད།